བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་ཕྱི་ཚེས་7ཉིན་ཡུ་རོབ་ནོར་ཝེ་ནང་ལ་མཛད་འཆར་བཀའ་དྲིན་བསྐྱངས་བཞིན་ཡོད་པའི་ཁྲོད། ཁ་སང་དང་ཁ་ཉིན་བཅས་སུ་དོལ་རྒྱལ་རྗེས་འབྲང་པ་ཁག་ཅིག་ནས་རྒྱལ་ས་ཨོ་སི་ལོ་ནང་དུ་མགོན་པོ་མཆོག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་སྟབས། དེ་རིང་ཕྱི་ཚེས་9ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ངོས་ནས་ངོ་རྒོལ་བ་དེ་དག་ལ་མཐའ་གཅིག་ཏུ་སྐྱོན་བརྗོད་གནང་སོང་། དེ་ཡང་དེ་རིང་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཆེད་ཕེབས་གནང་བའི་གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དོལ་རྒྱལ་རྗེས་འབྲང་པ་རྣམས་ཀྱིས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཀྱི་ཡོད་པ་གསུངས་གནང་སོང་། བློ་ཕམ་པ་ཅིག་ལ། དོལ་རྒྱལ་བསྟེན་མཁན་ཉུང་ཤས་ཅིག་འདི་ནང་ནས་ཕལ་ཆེར་50 60ཅིག་ལས་མི་འདུག་ཕལ་ཆེར་ཁོ་རང་ཚོ་མང་ཆེ་ཕྱི་རྒྱལ་མི་རིགས་རང་ཆགས་བསྡད་ཤག་ཁོ་རང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་བཤད་འདུག་ཟེར་ན། གོང་ས་མཆོག་ནོར་ཝེ་ཆིབས་བསྒྱུར་བསྐྱངས་ཡག་འདི་ལ། ནོར་ཝེ་གཞུང་གི་གནད་ཡོད་མི་སྣ་གིས་རྗེས་འབྲེལ་མ་གནང་ཡག་འདི་ལ་ཁོ་རང་ཚོ་རྒྱབ་སྐྱོར་ཡོད་ཞེས་བྱས་བཤད་ཤག་ད་འདི་བློ་ཕམ་པ་གནས་ཚུལ་ཡིན་པ་མ་ཚད་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཟེར་ན་དོལ་རྒྱལ་བསྟེན་མཁན་ཚོ་གིས་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཁ་ལ་འཁྱེར་བཞག་པ་ཅིག་རེད་མ་གཏོགས། ཆབ་སྲིད་རགས་པ་རང་འཁྲབ་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། གང་ཟེར་ན་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ནོར་ཝེ་གཞུང་གི་གནད་ཡོད་མི་སྣ་གིས་རྗེས་འབྲེལ་མ་གནང་བ་འདི་ལ་རྒྱབ་སྐྱོར་ཡོད་ཟེར་བྱས་བྱས་དོལ་རྒྱལ་བསྟེན་མཁན་ཅིག་བཤད་ཡོང་དུས་སྐབས་ལ་ད་རྒྱ་ནག་གཞུང་གིས་ཆབ་སྲིད་རང་གི་བེད་སྤྱོད་བཏང་གི་ཡོད་པ་བེད་སྤྱོད་འོག་ཚུད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་བྱས་བྱས་བཀའ་ཤག་གི་ཚབ་བྱས་བྱས་ཞུ་ཡ་འདི་ཡིན། དེ་ནས་ཁོ་རང་ཚོ་གླེང་སློང་བྱེད་བསྡད་ཡ་དེ་ད་ལྟ་བར་དུ་བྱེད་བསྡད་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལ་དོལ་རྒྱལ་བསྟེན་མཁན་ཚོ་ལ་ཆོས་དད་རང་དབང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། ཨ་ནི་སློབ་གྲྭ་ཁག་ཡིན་པ་ཡིན་ནའི་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་དབྱེ་བ་དཔྱད་ཀྱི་ཡོད་པའི་གི་གཞི་མེད་ཀྱི་སྐྱོན་འཛུགས་ཅིག་བྱེད་བསྡད་ཡོད་རེད། དེ་ཞིབ་ཚགས་པོ་བྱས་ནས་གཟིགས་པ་ཡིན་པ་ཡིན་ན་གཞི་རྩའི་འདིའི་ཐོག་ལ་ད་སྔོན་མ་རྒྱ་གར་ནས་འགྲོ་བ་མིའི་ཐོབ་ཐང་གི་ལྟེ་གནས་ཁག་རེད། Amnesty International བྱས་བྱས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ལྡི་ལིའི་ཁྲིམས་ཁང་ནས་ཡིན་པ་ཡིན་ནའི་ཡང་ཁྲིམས་ཐག་བཅད་བཞག་པའི་གི་གནད་དོན་ཆགས་ཡོང་གི་ཡོད་རེད། འདི་གའི་གཞི་མེད་ཡིན་པ་ཁྲིམས་ཐག་བཅད་བཞག་པ་ཆགས་ཡོང་གི་ཡོད་རེད། འདི་ནང་ནས་དེ་ང་ཚོའི་རྡ་རམ་ས་ལ་ལ་ད་ལྟ་མཚན་ཉིད་གྲྭ་ཚང་གི་དགེ་བཤེས་ལགས་བཀྲོངས་པ་འདིའི་ཐོག་ལ་རྒྱལ་སྤྱིའི་གི་ཨིན་ཊར་པོལ་ཐོག་ནས་ཡིན་པ་ཡིན་ནའི་ཡང་ཞིབ་འཇུག་བྱས་པའི་གི་གནད་དོན་ཆགས་ཡོང་འདི་གའི་སང་གསལ་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་ད་ལྟའི་ཁོ་རང་ཚོ་གི་གཞི་མེད་སྐྱོན་འཛུགས་འདི་ཨ་ནི་ཁོ་ཆོས་དད་རང་དབང་འདི་གི་མེད་ཞེས་བྱས་བཤད་ཡོང་དུས་སྐབས་ལ་ད་ལའི་བཀའ་ཤག་ནས་དམིགས་བསལ་གསལ་བཤད་གནང་དགོས་ཡ་དེ་ག་རེ་བྱུང་ཟེར་ན། བོད་མི་སུ་ཡིན་པ་ཡིན་ནའི་ཡང་དཔྱ་ཁྲལ་ལག་དེབ་དགོས་ཀྱི་ཡོད་རེད། དཔྱ་ཁྲལ་ལག་དེབ་འདི་དཔལ་འབྱོར་ལས་ཁུངས་ནས་གནང་གི་ཡོད་རེད། རྒྱ་གར་ལ་གནས་ཐུབ་པ་ལ་RC དགོས་ཀྱི་ཡོད་རེད། RC འདི་རྒྱ་གར་གཞུང་ཐོག་ནས་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་འདི་ལ་RC ཐོབ་པ་ལ་ས་གནས་འགོ་འཛིན་གྱི་རྒྱབ་གཉེར་དང་བདེ་སྲུང་ལས་ཁུངས་ནས་རྒྱབ་གཉེར་དགོས་ཀྱི་ཡོད་རེད། བོད་མི་སུ་ཡིན་པ་ཡིན་ནའི་ཡང་ཕྱི་རྒྱལ་ལ་འགྲོ་ཡ་ཆེད་དུ་ལག་ཁྱེར་འདི་IC དགོས་ཀྱི་ཡོད་རེད། IC འདི་རྒྱ་གར་གཞུང་གནང་གི་ཡོད་རེད་དེ། འདི་ལ་རྒྱབ་གཉེར་འདི་བོད་མི་སྒྲིག་འཛུགས་ནས་གནང་དགོས་ཀྱི་ཡོད་རེད། འདི་སོང་ཙང་རྒྱ་གར་ལ་ཡོད་པའི་དོལ་རྒྱལ་བསྟེན་མཁན་ཚོ་ཁོ་རང་ཚོ་གཞིས་ཆགས་ཁག་ལ་ཡོད་པ་ཡིན་ན་ཁོ་རང་ཚོ་ཚང་མ་ལ་དཔྱ་ཁྲལ་ལག་དེབ་ཡོད་པ་ཆགས་ཀྱི་ཡོད་རེད། ད་མང་ཆེ་ལ་ཁོ་རང་ཚོ་ཞུས་པ་ཡིན་ན་དཔལ་འབྱོར་ལས་ཁུངས་ཐོག་ནས་དོལ་རྒྱལ་བསྟེན་མཁན་ཡིན་དང་མེད་ཅེས་དབྱེ་བ་ཕྱེ་གི་ཡོད་མ་རེད། དཔྱ་ཁྲལ་ལག་དེབ་གཞིར་བཟུང་སློབ་གྲྭ་ལ་ཚུད་དང་མ་ཚུད། ད་ག་ནང་བཞིན་ཨ་ནི་ཁོ་འཕྲོད་བསྟེན་ཐོག་ནས་ཡིན་པ་ཤེས་ཡོན་ཐོག་ནས་མཐུན་རྐྱེན་ག་རེ་ཡོད་པ་ཡིན་ནའི་ཡང་གཅིག་མཚུངས་གནང་བསྡད་ཀྱི་ཡོད་རེད། ད་དམིགས་བསལ་རྒྱ་གར་ལ་གནས་པ་ལ་RC དགོས་ཀྱི་ཡོད་རེད། RC འདི་ཡིན་པ་ཡིན་ནའི་ཡང་བོད་མི་སྒྲིག་འཛུགས་རྒྱབ་གཉེར་ཡོད་པའི་ཐོག་ནས་ཁོ་རང་ཚོ་ལ་ཡོད་ཆགས་པ་ཆགས་ཀྱི་ཡོད་རེད་མ་གཏོགས་བོད་མི་སྒྲིག་འཛུགས་རྒྱབ་སྐྱོར་མེད་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འདི་སོང་ཙང་ད་གལ་ཏེ་བོད་མི་སྒྲིག་འཛུགས་ཐོག་ནས་དོལ་རྒྱལ་བསྟེན་མཁན་ལ་དབྱེ་བ་དཔྱད་དགོས་ཀྱི་ཡོད་པ་ཡིན་ན། དཔྱ་ཁྲལ་ལག་དེབ་རེད། RC རེད། འདི་གའི་ཐོག་ནས་དབྱེ་བ་དཔྱད་ཆོག་ཆོག་ཡོད་རེད་དེ། ད་ལྟ་བར་དུ་དབྱེ་བ་དཔྱད་ཡོད་པའི་གི་གནས་ཚུལ་བཤད་མེད་པ་རེད། མེད་ཡོང་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོའི་གི་བོད་མི་སྤྱི་མཚུངས་ལ་གནང་བ་ནང་བཞིན་དོལ་རྒྱལ་བསྟེན་མཁན་ཚོ་གནང་གི་ཡོད་ཙང་ཁོ་རང་ཚོ་རྒྱ་གར་གནས་ཐུབ་ཀྱི་ཡོད་རེད། དམིགས་བསལ་ཕྱི་རྒྱལ་ལ་འགྲོ་ཡ་ཡིན་པ་ཡིན་ན། IC དགོས་ཀྱི་ཡོད་རེད། དོལ་རྒྱལ་བསྟེན་མཁན་ཚོ་ཕྱི་རྒྱལ་ལ་ཡོད་བཞག་པ་འདི་གས་ཕལ་ཆེར་མང་ཆེ་IC རང་འཁྱེར་བྱས་ཁོ་རང་ཚོ་ཕ་གིར་འགྲོ་བསྡད་ཡོད་རེད། འདི་ག་འདྲས་བྱུང་རེད་ཟེར་ན། ཡང་བོད་མི་སྒྲིག་འཛུགས་ཀྱི་རྒྱབ་གཉེར་ཡོད་པའི་ཐོག་བྱུང་ཤག་ད་ཁོ་རང་ཚོ་ཕལ་ཆེར་སྐྱབས་བཅོལ་ཞུ་བའི་སྐབས་ལ་བཙན་བྱོལ་སྒྲིག་འཛུགས་ནང་ལ་སྤྱི་ཚོགས་ནང་ཆོས་དད་རང་དབང་ཡོད་མ་རེད་བྱས་བྱས་སྐྱབས་བཅོལ་ཞུ་མདོག་ཁ་པོ་རེད་དེ། ཡིན་པ་ཡིན་ནའི་ཡང་སོ་སོའི་ལག་པ་ལ་ཡིག་ཆ་ཡོད་བཞག་པ་འདི། བོད་མི་སྒྲིག་འཛུགས་ནས་རྒྱབ་གཉེར་གནང་བཞག་པ་འདི་གསལ་པོ་ཡིན་དུས་སྐབས་ལ། ཆོས་དད་རང་དབང་མེད་པ་ཡིན་ན་དང་པོ་སོ་སོའི་ལག་པ་ལ་ཡོད་པའི་ཕྱི་རྒྱལ་འགྲོ་ཡག་གི་ཡིག་ཆ་འདི་ག་ནས་རག་པ་རེད་བྱས་བྱས་དྲི་བ་བཀོད་པ་ཡིན་ན། ད་འདི་བོད་མི་སྒྲིག་འཛུགས་ཐོག་ནས་རྒྱབ་གཉེར་གནང་བཞག་པ་ཡིན་དུས་སྐབས་ལ། འདི་གའི་ཚང་མ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་མི་སྒྲིག་འཛུགས་དབྱེ་བ་ཕྱེ་གི་མེད་པ་ཁོ་རང་ཚོ་གི་སྐྱོན་འཛུགས་བྱས་བཞག་པ་འདི་གཞི་མེད་ཡིན་པ་འདི་གསལ་པོ་ཞེ་དྲག་རེད་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་ག་ནང་བཞིན་ད་དོལ་རྒྱལ་བསྟེན་མཁན་ཚོ་གི་ཨ་རི་བྱས་ད་ད་ལན་ཡུ་རོབ་ཁག་ལ་མི་ཉུང་ཤས་ཤིག་མེད་པ་ཡིན་ནའི་ཡང་ངོ་རྒོལ་བྱེད་ཡོང་དུས་སྐབས་ལ། ད་ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་མཆོག་ལ་ངོ་རྒོལ་བྱེད་པའི་གི་བརྡ་ལན་འདི་ག་རེ་རེད་ཟེར་ན། ད་ཁོ་རང་ཚོ་དོལ་རྒྱལ་བསྟེན་མཁན་ཚོ་ཆབ་སྲིད་རང་འཁྲབ་པའི་ཐོག་ནས་༸གོང་ས་མཆོག་ལ་མཚན་སྨད་ཞུ་ཡ་ཆགས་བསྡད་ཡོང་གི་རེད། འདི་སོང་ཙང་དོལ་རྒྱལ་གྱི་གནད་དོན་འདི་ཡིན་པ་ཡིན་ནའི་ཡང་དགེ་ལུགས་གཅིག་པོ་གི་གནད་དོན་མིན་པ་ཆོས་བརྒྱུད་ཚང་མའི་གི་གནད་དོན་ཆགས་ཡོད་པ་དང་། ཆོས་བརྒྱུད་ཚང་མས་བོད་ཕྱི་ནང་གཉིས་ཀ་ཚང་མས་ཀྱི་འགན་འཁུར་དགོས་པ་འདི་གསལ་པོ་ཞེ་དྲག་རེད། འདི་ནང་ནས་ད་ཨ་རི་དང་རྒྱ་གར་གྱི་ཐོག་ནས་ཡིན་པ་ཡིན་ནའི་ཡང་གསང་བ་སྙན་ཐོ་ནང་ལ་དོལ་རྒྱལ་ཐོག་ནས་༸གོང་ས་མཆོག་ལ་སྐུ་བཅར་ཉེན་ཁ་ཡོད་བཞག་པ་འདི་སྙན་ཐོ་ནང་རིམ་པས་གསལ་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། འདི་སོང་ཙང་བོད་མི་ཚང་མས་ཕྱི་ནང་ལ་ཡོད་བོད་མི་ཚང་མས་ཆོས་བརྒྱུད་ཚང་མས་འགན་འཁུར་འདི་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་བཞིན་ནོར་ཝེའི་ནང་དུ་དོལ་རྒྱལ་རྗེས་འབྲང་པའི་ངོ་རྒོལ་གྱི་ལས་འགུལ་དེ་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཁ་སང་ནོར་ཝེའི་ནང་གི་གསར་ཁང་ཁག་ཅིག་གི་བཅར་འདྲིའི་བཀའ་ལན་གནང་བའི་ནང་། ༸གོང་ས་མཆོག་གིས་ད་བར་སྨོན་ལམ་ལོག་པའི་དམ་ཚིག་བྱུང་བ་དེ་དང་འབྲེལ་བའི་ཐོག་ལ་མང་ཚོགས་ལ་ལམ་སྟོན་གནང་རྒྱུའི་ཐུགས་འགན་ཡོད་པ་མ་གཏོགས། དམ་ཚིག་དེ་ཉིད་བསྟེན་དང་མ་བསྟེན་དང་། དེ་བཞིན་ཆོས་ཁས་ལེན་མིན་དེ་གང་ཟག་སྒེར་སོ་སོས་ཐག་གཅོད་གནང་རྒྱུ་རེད། གང་ཉིད་ནས་ད་བར་གཞན་གྱི་དོལ་རྒྱལ་བསྟེན་གསོལ་ལ་ནམ་ཡང་བཀག་སྡོམ་གནང་མེད་པ་དེ་ལྟར་ཡང་། རྒྱ་གར་ནང་ལ་དོལ་རྒྱལ་བསྟེན་མཁན་དགོན་པ་ཆེན་པོ་དེ་འདྲ་ཡོད་མུས་ཡིན་པ་རེད། ཁྱེད་གསར་འགོད་པ་རྣམ་པས་ཞིབ་འཇུག་གནང་ཡག་ཡོད་རེད་ཅེས་བཀའ་གནང་འདུག། You see, it is my duty, according my own experience, make clear to public whether people listen or not, up to them. Whether, you see, accept religion or not, up to individual. So whether worship this spirit or that spirit is up to individual. That's my position. If you want to know more, go to India. The large monastery of worshipper of this, there, they allow. Only difference is the majority of the monk not mixing with them. That's the situation. And then there are some special sort of, I say, welcome group there. You see, I appreciate democracy, freedom of expression. They enjoy that very much. Thank you.